ད་རིང་ཅོ་འཆི་མེད་ཀྱི་ངའི་ཅོ་འཆི་མེད་ཀྱི་ཨ་མ་ལགས་གོ་སྟོན་གྱི་དགའ་དགའ་སྤྲོ་སྤྲོ་ཅིག་བྱེད་ཀྱི་བསམ་པ་སོང་། ཅོ་འཆི་མེད། ཅོ་འཆི་མེད། བཀྲ་ཤིས་བདེ་ལེགས། ཨ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨ་མ་གི་ལོ་90་གི་ད་སྐྱེས་སྐར། མི་ཚེ་ལ་ཐེངས་མ་དང་པོ་མ་རེད་སྐྱེས་སྐར། ཅོ་འཆི་མེད་ཀྱི་སྐྱེས་སྐར་བཏང་གི་ཡིན་ལབ་ནས་ཨ་མ་ལ་གོ་སྟོན། དེ་ཅོ་འཆི་མེད་ས་ཨ་རི་ནས་དེ་ཨ་མ་གི་གོ་སྟོན་བཏང་ག། 370་ཀྲོས། ཅོ་ཅོ་70་ཀྲོས། 75། ཨ་ཅེ་དཔེ་སྐྲུན་70་ཟིན་རྒྱུ་ཡིན་ར་མ་ར་ར་ར། ང་ཆུང་ཆུང་ངང་ནས་ངའི་པ་ཕ་དང་ཨ་མ་ཁ་བྲལ་དུས་ག་ལ་ཨ་ནེ་གིས་ང་སྐྱོང་བ་རེད། དེ་ཡིན་དུས་ལ་ང་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་དེ་གིས་ང་དེ་དེ་རིང་གོ་སྟོན་དམིགས་བསལ་བྱས་ཀྱི་བཏང་ཡ་དེ་དེ་ཡིན་ད། ཡིན་དུས་ག་ལ་རྣམ་པ་གཞོན་སྐྱེས་ཚང་མ་ཕེབས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡིན། ཅི་བེ་དང་ཚུལ་ཁྲིམས་ལ་སྐྱོ་ཞིག་དང་། ཨོ། ང་ཐ་མ་ཡིན་ད། མི་འགྲོ་དེ་གཟིགས་དང་རྨོ་མོ་མཉམ་དུ། ཨོ་ཡ། ཨོ་ཏོ་ཆི། དེ་ཆེན་གུ་གུ་ཆེ་ཨ། ད་ག་རང་ལ་རྒྱབ། ཨ་ལེ་ལེ་མ་རེད། རི་ཀོར་ཌི་ཡིན། ཨ་ཆུ། ཨ། ད་ཨ་མ་སྐྱིད་པོ་རེད་ཤག་ད། ཨ་མ། ཨ། རེད། འགྲིག་སེ། ཨ་ཅེ་ལྷ་མོ་དེ་ཡོད་དེ་དེ་དག་ཡོད། ཨ་ཅེ་ལྷ་མོ་ཡང་ངེད་གཅིག་ཏུ། ཅོ་ཆི་མིན་ད་ཨ་ཅེ་པེ་ཅིན་ཡོད། Yeah, the group photo in the group photo. ད་ད་ཡི་སྤུན་ཀྱག་རྒྱུན་རིང་པོ་བྱས་ཙང་ར། ད་ང་ཚོ་པར་ཞིག་རྒྱག་ཨོ་ལོ་སི་མ་ནས་པར་ཞིག་རྒྱག་ད་རང་ཅིག་རྒྱག་རྒྱག་ཨོ་ཁ་ལོ་ཉེ་ཅོ་ང་ཚོ་མཉམ་ཞིག་རྒྱག་ཁ་ན་རེ་ཨོ། ད་ང་ཚོ་གུ་རུབ་པར་ཞིག་རྒྱག་ཨོ་ད་ནང་ལ་སླེབས་སོང་། ཧོ་ཊེལ་ཊི་བེཊ་ནས་དེ་ནང་ལ་ཡོད་ལས་སླ་པོ་མི་འདུག་མོ་ཊ་ག་འདྲས་འདུག་མངོན་སུམ། ར་ཆུ་ཆུང་ང་། ག་འདྲས་བྱུང་སོང་ཆུ་ཆུང་ང་། དཔེ་ཞལ་ལག་ཡག་པོ་འདུག་ཐུགས་རྗེ་གནང་། ངས་ག་དེ། ད་ལྟ་ཡར་ལམ་ཁ་ཡོང་བའི་སྐོར། ལམ་ཁ་ལམ་ཁ་ག་ལེ་མི་འདུག་ཨ་ལེ། ཐུགས་རྗེ་གནང་གི་ཅིག་ཡོད་ལབ་པ། ཨོ་དེ་རེད། དེ་ལབ་དགོས་ལ་སོང་ང་། ཅོ་འཆི་མེད་དང་དེ་ཨ་ཅེ་པ་ནི་ལྷག་ཏུ་ཨ་ཅེ་པ་ནི་ལབ་དགོས་ར་ཡིན། ཅོ་འཆི་མེད་དང་ཡིན་ད་ཡིན་ད་ཡིན་ནའི་ཨ་ཅེ་པ་ནི་དམིགས་བསལ། ཐུགས་རྗེ་ལགས་སོ། རེད་རེད། ཨ་ཅེ་པེ་རི་ཐུགས་རྗེ་གནང་ལ་འདི་འོ་རེད། ཨ་ཅེ། ཨོ། ཨ་ཅེ་དེ་པེ་རི་གི་སཔོར་ཊི་ཡག་པོ་ཡོད་ཙང་ད་ཅོ་འཆི་མེད་དེ་མཉམ་དུ་ཞུ་ད་དེ་ཞུ་ད། ཅོ་འཆི་མེད་དང་ཨ་ཅེ་པ་སྒྲོན། དེ་ལས་འབད་བརྩོན་ཨུ་རྒྱན་ཁ་ནས་ཨུ་རྒྱན་དང་ཨུ་རྒྱན་ལགས་ཅོ་ཨུ་རྒྱན་དེ་ཁ་དན་འགྲོ་འདུག་ད་སུ་རྒན་པ་རེད། ཅོ་ཅོ་ངག་དབང་རྒན་པ་རེད། ཅོ་ཅོ་གི་སུ་རྒན་པ་རེད། ད་གོ་དོན་དེ་ཡག་པོ་བྱུང་ས། ལོ་90་འཁོར་བའི་སྐུ་དོན་དང་། ཨ་ཕི་བསམ་བློ་ཞུ་ད་ཤི། ད་རྨོ་མོ་ལ་དེ་གི་ཨ་ད་ཨ་མ་ལ་ད་གེ་གི་ཅོ་སྐུ་རྒྱན་དེ་ག་མི་ལ་དེ་གི་དེ་གི་རྨོ་མོ་ལ་ཨ་ནི་ཨ་ནི་མ་ལ་རྨོ་མོ་ལ་དེ་གི་ འགྲིག་གོ་ད་སབ་ཅལ་ཏ་ཡར་ད་སབ་ཅལ་ཏ། ཚང་མ་ཐུག་པ་དང་མོག་མོག་གི་ར་སི། ཨ་མ་ཤ་པ་ལེ་ཐུག་པ་ཤ་པ་ལེ་ད་ས་ག་ཟླ་བ། ཁ་སང་ས་ག་ཟླ་བ་ཚར་རོ་ད་རེས་ཤ་མང་དྲགས་རྒྱུ་རུ་ཚོར་སོང་། དེ་འདྲ་ཟ་མཁན་མི་འདུག་ཤ་དེ་ཡག་པོ་དཔེ་ཆོས་སོང་ད། ཨོ་ཅོ་ཅོ་འཆི་མེད་ད་ཐུགས་རྗེ་གནང་། ད་རེས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་སྤུན་ཀྱག་དང་དུས་ཚོད་ཐུང་དུས་ལ་ང་ཚང་མ་མཉམ་དུ་ཅིག་འཛོམས་པ་བྱུང་ནས་དཔེ་ཡག་པོ་བྱུང་སོང་ད། དེ་ཡང་ང་ཚོ་ལས་དང་ལམ་འགྲོ། དམ་ཚིག་ལབ་ར་དམ་ཚིག་ཡག་པོ་ཞུ་ཞུ་འདུག་ད་ང་ཚོ་དམ་ཚིག་ར་ཨ་པིན་དམ་ཚིག་འདུག་ཨ། འོ་ལ་སེ་ཨ་བདེན་འདུག་ལ་ད་དམ་ཚིག་ཡོད་ད། ཨ་དམ་ཚིག་འདུག་ཨ་ལ་ད་ཨ་བདེན་འདུག་ལ་སེ། ད་ང་ཚོ་ཅི་འདྲའི་མི་འདྲ་གི་ཤེས་འདོད་ར། ད་ཚ། ད་ཅོ་ཅོ་དགེ་འདུན་ང་འདུག་ཆོས་སྒྲོན་ང་ཚོ་ཨ་རི་ལ་ཕར་ཡོང་གོ་དགེ་འདུན་བཏང་ང་།